མཁྱེན་ནོ། བླ་མ་མཁྱེན་ནོ། སངས་རྒྱས་ཀུན་འདུས་ཀྱི་ངོ་བོ། ངའི་མིང་ལ་བསོད་ནམས་རྡོ་རྗེ་ཟེར་གྱི་ཡོད། སྐྱེས་ས་སྟོད་མངའ་རིས་སྤུ་རང་སྐྱིད་ཐང་ཟེར་གྱི་དེ་ནས་རེད། ང་རང་གི་ལོ་དེ་ད་ལྟ་ལོ་82ཡིན། ང་རའི་ནང་དེ་གི་མིང་ལ་གྲོང་པའི་མིང་དེ་ལ་སྐྱིད་ཐང་དམག་དཔོན་ཟེར་བྱས་ནས་འོ་དེ་འདྲ་ཞིག་གོ་བཞག་འོ་དེ་སྐྱིད་ཐང་དམག་དཔོན་ཟེར་གྱི་དེ་གོ་ཡ་དེ་ག་འདྲ་བྱུང་རེད་ཟེར་ན། སྐྱིད་ཐང་དམག་དཔོན་ཟེར་གྱི་གོ་ཡ་དེ་ད་ང་ཚོ་སྤུ་རང་ནང་ལ་དམག་དཔོན་དམག་དཔོན་ཟེར་གྱི་གྲོང་པ་གསུམ་འདུག་ཆོས་སྡེ་དམག་དཔོན་ཟེར་མཁན་གཅིག་སྟོད་ཡུལ་དམག་དཔོན་ཟེར་མཁན་གཅིག་སྐྱིད་ཐང་དམག་དཔོན་ཟེར་མཁན་གཅིག་བྱས། ད་དམག་དཔོན་གསུམ་འདུག་ད་སྟོད་མངའ་རིས་སྤུ་རང་འདི་བྱང་ངོས་ལ་གངས་རིན་པོ་ཆེ་དང་མཚོ་མ་ཕམ་ཡོད་རེད། ཏྲེ་ཏ་པུ་རི་ཡོད་རེད། ཤར་ངོས་ལ་བོད་དབུས་གཙང་ཡོད་རེད། ལྷོ་ངོས་ལ་ནེ་པ་ལ་ཡོད་རེད། ནུབ་ངོས་ལ་རྒྱ་གར་བྱས། འོ་དེ་ཚོ་གི་ཨ་ནི་ས་མཚམས་ཅིག་ལ་སྤུ་རང་ཟེར་བྱས་ད་དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི་སྤུ་རང་ཟེར་དེ་ཨ་ནི་སྔ་མ་ཞང་ཞུང་གི་སྐབས་ཀྱི་ཞང་ཞུང་གི་སྡེ་ཅིག་ཡིན་དུས་ཙམ་པ་ཞང་ཞུང་གི་སྐད་རེད་ཤག་སྤུ་རང་ཟེར་དེ་མིང་དེ་སྒྲ་དེ་ཞང་ཞུང་གི་སྐད་རེད་ཤག་ཞང་ཞུང་གི་སྐད་དེ་ལ་སྤུ་ཟེར་བ་དེ་གངས་དང་རང་ཟེར་བ་དེ་རི་ཡིན་དུས་ཙམ་པ་གངས་རིས་བསྐོར་བཞག་པའི་ཡུལ་ལྗོངས་ཅིག་ཡིན་དུས་དེ་ལ་སྤུ་རང་ཟེར་བྱས་ཏེ་འོ་མིང་དེ་འདྲ་ཞིག་ཞང་ཞུང་གི་སྒྲ་རེད་ཤག་ཨ་ནི་ཕྱིས་སུ་ཆོས་རྒྱལ་གྱི་སྐབས་ནས་བཟུང་སྟེ་ཨ་ནི་ཞང་ཞུང་གི་བོན་དེ་ཆོས་བརྒྱུད་དེ་ཉམས་རྒུད་ཉམས་རྒུད་སོང་བྱས། ཨ་ནི་ནང་པའི་སངས་རྒྱས་ཀྱི་ཆོས་བརྒྱུད་དེ་དེ་ནི་ཡར་ཉམས་གསོ་སླར་གསོ་རྒྱ་ཆེ་རུ་ཕྱིན་དུས་ཙམ་པ། འོ་དེའི་སྐབས་ནས་བཟུང་སྟེ་དེ་ནས་སྤུ་རང་ཟེར་བྱས་ཏེ་མིང་གོ་ད་ཙམ་བྱུང་ཡས་གོ་སྤུ་རང་ཟེར་རེད་དེ་ཡོངས་ཁྱབ་འདྲ་བ་ཅིག་འོ་དེ་འདྲ་ཅིག་བྱུང་ཤག་ཨ་ནི་སྤུ་རང་ཟེར་མཁན་དེ་ད་དེ་གཞུང་དེ་ལ་རྨ་བྱ་གཙང་པོ་དེ་སྤུ་རང་གཞུང་ལ་བྱས་ནས་རྒྱུག་བྱས་བྱས་ནས་ཨ་ནི་ནེ་པ་ལི་ནང་འཛུལ་འགྲོ་གི་ཡོད་རེད། ཨ་ནི་མི་ཕྱིས་སུ་མཁས་པ་ལ་ཡང་རྒན་རབས་པ་མཁས་སའི་དེ་ལ་ཡང་སྤུ་རང་གི་ས་ཆ་གི་དབྱིབས་འདྲ་དེ་ག་བ་ག་འདྲ་ཞིག་ཡོད་རེད་ཟེར་ཞུས་ཡིན་ན། སྤུ་རང་ས་ཆ་དབྱིབས་དེ་སྤུ་རང་ལ་ལུང་དཀར་པོ་ཞག་གི་གཞོང་པ་འདྲ་བྱུང་ཟེར་བྱས་ནས་འོ་དེ་འདྲ་བཤད་སྲོལ་འདུག་ཨ་ནི་གཞོང་པ་བ་ཡི་རྫ་ཚར་གྱི་ནང་ལ་ཨ་ནི་ཞག་གང་བཞག་པ་ཡིན་ན་དེ་ནི་འཁྱག་རི་ཅིག་ཡོང་ཡོད་རེད་བ། དེ་ནང་བཞིན་དེ་ཐབས་ཤེས་མཚམས་སྦྱར་གངས་རིས་བསྐོར་བྱས་བྱས་ནས་འོ་དེ་འདྲ་ཅིག་རེད་ཤག་ཨ་ནི་དེ་སྤུ་རང་དེ་དེ་གང་ལུང་པ་གཏན་འཇགས་ཡོད་པ། དགྲ་ཇག་པ་མེད་པ། ཨ་ནི་སྤུ་རང་རྒྱལ་མོ་གསེར་གུར་ཟེར་ཅིག་མིང་བྱས་འདུག་སྤུ་རང་རྒྱལ་མོ་གསེར་གུར་ཟེར་མཁན་དེ་ད་རྒྱལ་མོ་ཅིག་གསེར་རྒྱབ་ལ་ཁུར་ནས་སུ་དེ་མོ་རང་གཅིག་པུ་ཉལ་དེ་ཡིན་ན་ཡང་དེར་དགྲ་ཇག་པ་ཡོད་མ་རེད། འོ་དེ་འདྲ་བཤད་སྲོལ་འདུག་ད་སྤུ་རང་དེའི་ནང་ལ་ད་ག་རེ་ཡོད་རེད་ཟེར་ན། རྩ་བའི་ད་ཞིང་པ་རྐྱང་རྐྱང་རེད། འཚོ་ཐབས་ཁོ་ཞིང་པ་རང་རེད། དེ་སྤུ་རང་དེ་གི་ནང་ལ་ད་ནང་ལ་ག་རེ་ཡོད་ཟེར་ནང་ལ་ཆོས་ལུགས་ཆེན་པོ་བཞི། ས་སྐྱ་དགེ་ལུགས་རྙིང་མ་བཀའ་བརྒྱུད་བྱས་ནས་ཆོས་ལུགས་ཆེན་པོ་བཞི་གི་དགོན་པ་བྱས། བཤད་པ་དང་སྒྲུབ་པ་ཚུར་འགྲིག་ཐག་ཆོད་བྱས་པ་ཅིག་འོ་དེ་འདྲ་དེ་ཡོད་རེད། རྒྱ་མིའི་བཙན་འཛུལ་དེ་1900། སྟོད་མངའ་རིས་ནང་ལ་1951དེ་བར་ཞིག་ལ་སླེབས་སོང་། དེ་དུས་ང་ལོ་10ཙམ་ཅིག་ཡིན། ད་དེ་ལོ་ཆུང་ཆུང་རེད། ལོ་10ཙམ་ཅིག་ཡིན། ད་དེ་དུས་རྒྱ་མི་དེ་དཔེ་རྒྱ་མི་སྐྱོ་བོ། ཟ་ཡ་མེད་པ། བྱ་རིགས་དང་རྩྭ་རིགས་མང་པོ་ཟ་གི་འདུག་རྩྭ་ང་མ་ནམ་རྒྱུན་ང་ཚོ་སྤུ་རང་ནང་ལ་རྩྭ་འདི་ལ་ཁྱོན་ནས་ཟ་མི་ཤེས་པ་དེ་ཚོས་ཁོས་ཟོས་ནས་ཟོས། ཚལ་མ་ཡག་ཐག་ཆོད་ཟོས་ནས་ཞིམ་ཐག་ཆོད་བྱས་ནས་ཟོས། བྱ་རིགས་དང་རྩྭ་རིགས་རྐྱང་རྐྱང་མང་པོ་ཟས་བསྡད་སོང་། དེ་དུས་དཔེ་ཁོ་སྐྱོ་བོ་ཞེ་པོ་འདུག་རྒྱ་མི་དེ། དེ་དུས་མོ་ཊ་སླེབས་ཡོད་མ་རེད། ཁོ་རང་དང་པོ་སླེབས་ཡོང་དུས་རྔ་མོང་དེ་ར་ཁྱེར་བྱས་བྱས་སླེབས་སོང་། དེ་ནས་ཁོས་ད་ཁོ་བཤད་ཡས་ལ་ཨ་ནི། ད་ང་ཚོ་རྒྱ་མི་དེ་ཡ་བོད་ལ་ཡོང་བྱས་ཨ་ནི་བོད་ཡར་རྒྱས་བཏང་ཡ། བོད་དེ་ཡར་རྒྱས་མགྱོགས་པོ་བཏང་ཡིན། བོད་དེ་བོད་ཡར་རྒྱས་བཏང་ཡ་ལ་དེ་གཞུང་གཉིས་ལ་ང་ཚོ་ལ་འདི་བྱེད་རོགས་གྱིས། འཚོ་བའི་མཐུན་རྐྱེན་གནང་རོགས་གྱིས། འཚོ་བའི་མཐུན་རྐྱེན་ཨ་ནི་ད་ང་རང་ཚོ་ཕྱུག་པོ་འབྱོར་ལྡན་ཁག་དང་ད་མི་ཡོང་མཁན་འདི་ཚོ་ད་དགོན་པ་ཁག་གི་དང་རྫོང་གཞིས་ཁག་དང་འདི་ཚོ་གི་དཀར་མཇུག་འབྲུ་ཡོད་མཁན་ཚོ་འབྲུ་དེ་བཏོན་བྱས། ཨ་ནི་ཁོ་ལ་སྤྲད། དེ་ང་རང་ཚོ་གྲོང་པ་འབྱོར་ལྡན་འདུ་བའི་ནང་ནས་འབྲུ་རིགས་བཏོན་བྱས། འབྲུ་རིགས་གཏད་བྱས་ནས་ཁོ་ལ་འདུག་སེ་མཐུན་རྐྱེན་བྱས་ཡོད་རེད། ད་དེ་ཚོ་རྗེས་མ་ང་ཚོ་རྒྱ་ནག་ནས་ཡང་མོ་ཊ་ཡོང་གི་རེད། ཨ་ནི་འབྲས་དང་གྲོ་ཞིབ་འདི་ཚོ་ཁེ་པོ་དང་ཡག་པོ་ཞེ་པོ་དེ་ཡོད། དེ་དུས་ང་ཚོ་སྐྱིད་ཚ་འགྲོ་གི་ཡིན། ང་ཚོ་ཡོང་དགོས་ཡས་དོན་དག་དེ་བོད་དེ་ཡར་རྒྱས་རང་བཏང་ཡས་ཅིག་གི་ཆེད་དུ་དེར་ཡོང་ཡིན་ཟེར་བྱས་སོང་། འོ་དེ་འདྲ་གི་སྐད་ཆ་སྙན་པོ་རྐྱང་རྐྱང་བཤད་བྱས་སོང་། དེ་འདྲ་བྱུང་སོང་། དེ་ནས་མཐའ་མ་དགའ་རོགས་བྱས་ནས་དེ་ནས་ཁོང་གིས་འདི་བྱས་རེད། ད་བོད་ཡར་རྒྱས་གཏོང་བྱེད་ཅིག་གི་གྲ་སྒྲིག་ཨུ་ཡོན་ལྷན་ཁང་ཟེར་ཅིག་ང་ཚོ་ལས་ཁུངས་བཙུགས་འདུག་གྲ་སྒྲིག་ཨུ་ཡོན་ལྷན་ཁང་བཙུགས་བྱས། གྲ་སྒྲིག་ཨུ་ཡོན་ལྷན་ཁང་དེ་རྒྱ་བོད་ཟུང་འབྲེལ་བྱས་ནས་བཟོས། གྲ་སྒྲིག་ཨུ་ཡོན་ལྷན་ཁང་བཙུགས་རེད། ཟུང་འབྲེལ་ཐོག་ནས་དེ་གྲ་སྒྲིག་ཨུ་ཡོན་ལྷན་ཁང་གི་སློབ་གྲྭ་བཙུགས་བྱས། ང་ད་དེ་ལོ་ཆུང་དེ་སློབ་གྲྭར་འགྲོ་མྱོང་སོང་ཡིན། དེ་དུས་སློབ་གྲྭ་ལ་ཁོས་རྒྱ་ཡིག་བསླབ་གི་མི་འདུག་བོད་ཡིག་རང་བསླབ་གི་འདུག་བོད་ཡིག་དེ་ང་རང་ཚོ་ད་སྤུ་རང་ནང་ནས་ད་བོད་ཡིག་ཡག་ག་འདི་འདྲ་འདི་དགེ་རྒན་ཡིན་སུས་བྱས་བྱས་སེ་འོ་དེ་འདྲ་བསླབ་སོང་། ད་1959་ལོ་ལ་ད་དུས་འགྱུར་བྱུང་ནས་ད་བོད་ཀྱི་སྲིད་དབང་འཕྲོག་ལེན་བྱས་པ་རེད་བ། ད་བོད་ཀྱི་སྲིད་དབང་འཕྲོག་ལེན་བྱས། གཞུང་དགའ་ལྡན་ཕོ་བྲང་གི་སྲིད་དབང་འཕྲོག་ལེན་བྱས་པ་རང་ཆབས་ཅིག་གིས་དེ་ནས་དེ་ང་ཚོ་སྤུ་རང་ངོས་ལ་ཡིན་ན་རྫོང་གཞིས་ཁག་དང་སྒོ་ཆེན་ཁག་དེ་གའི་གི་ལག་ཆ་དང་ཡིག་ཆ་དང་བཅས་པ་ཚང་ཆ་ཕར་འཕྲོག་རེད། དེ་འཕྲོག་བྱས་ནས་སུས་ད་བོད་དེ་བས་བཅོས་བསྒྱུར་གཏོང་གི་ཡིན་ཟེར། བསྒྱུར་བཅོས་དང་བཅོས་བསྒྱུར་གཏོང་གི་ཡོད་རེད། ད་སྐྱིད་པོ་ཞེ་པོ་ཡོང་གི་རེད་ཟེར། ད་ཁྱེད་རང་ཚོ་བཙན་དབང་ནང་གྲོལ་བ་རེད། བཙན་དབང་ནང་གྲོལ་ལ་ད་ང་ཚོ་བཅིངས་འགྲོལ་དང་བཅིངས་འགྲོལ་དམག་གི་ད་བཙན་དབང་ནང་གྲོལ་ལ་ད་མི་མང་ལ་ཕན་པ་ད་དེ་ཡོང་གི་རེད་ཟེར་ཁྱེད་རང་ཚོ། དེ་འདྲའི་སྐད་ཆ་བཤད་བྱས། སྲུང་དམག་དམར་པོ་ཟེར་བྱས་ནས་སུ་དེ་ཨ་ནི་ལས་བྱེད་པ་དཔུང་རྟགས་དམར་པོ་བརྒྱབ་གཏོང་འདི་འདྲ་མང་པོ་སླེབས་སོང་། འོ་དེ་འདྲ་སླེབས་ནས་སུ་དེ་དེར་མི་མང་ལ་བསླབ་བྱ་བརྒྱབ། ད་ཁོས་བསླབ་བྱ་དེ་ང་རང་ཚོ་འདུག་དེ་དུས་ཀླ་ཀློ་གི་བསླབ་བྱ་རང་རེད་ཤག་ཀླ་ཀློ་ཁོ་རང་གི་བསླབ་བྱ་བྱས། ད་ཆོས་ཟེར་འདི་རྫུན་མ་རེད། ཆོས་ཟེར་བྱས་ནས་ཕན་ཡ་ཁྱོན་ཡོད་མ་རེད་དེ། ཨ་ནི་མར་ཡོད་པ་དེ་གྱད་དེ་མཆོད་མེ་ཡིན་ཟེར་ལ་མེ་ལ་བསྲེགས་བྱས། རྩམ་པ་ཡོད་པ་དེ་གྱད་ནི་ཨ་ནི་གཏོར་མ་ཡིན་ཟེར་ཅིག་བཟོས་བྱས། ཉི་མ་ཉིན་གང་དེ་རྔ་འདྲ་དུང་སྦུག་དཀྲོལ་བྱས་པའི་དང་དང་ཏིང་ཏིང་ཟེར་བལྟས་བལྟས་བྱས། དེ་དོན་དག་ག་རེ་འདུག་ཟེར་སོང་། ཨོ། ཀླ་ཀློ་གི་བསླབ་བྱ་རང་བྱས་ནས་ནི་དེ་ཆོས་མ་བྱས་ན་དམྱལ་བ་ཡོད་རེད། ལབ་གི་ཡོད་རེད། དམྱལ་བ་སོང་ནས་ལོག་ཡོང་རྒྱུ་མི་སུ་འདུག་བ། དེ་སུ་འདུག་ཟེར། ང་ཚོས་སྟོན་དང་། ང་ཚོས་སྟོན་ན་ཁོ་ཚོ་དམྱལ་བ་ག་རེ་འདུག་ག་རེ་འདུག་ཟེར། ང་ཚོ་སྐད་ཆ་ཀྲུང་གོ་གུང་ཁྲན་ཏང་སྐད་ཆ་དྲིས་ཆོག་གི་རེད། ཡིག་ཐོག་བཀོད་ཆོག་གི་རེད་གང་ལྟར། འོ་དེ་འདྲའི་གི་ཀླ་ཀློ་གི་བསླབ་བྱ་རང་བརྒྱབ་བྱས་ང་རང་ཚོ་མི་ཡ་སྐད་ཆ་དེ་ཀླད་པ་དང་ཞུགས་བྱས་ནས། འོ་ད་མི་ནམ་རྒྱུན་མི་དེ་མ་འདྲ་བ་བྱས་ཆོས་བྱས་ནས། འོ་དེ་འདྲའི་སྐད་ཆ་བཤད་བྱས། དེ་ནས་ག་རེ་ཟེར་ན་དེ་འདྲ། ཨ་ནི་འགོ་བྱེད་ཁག་དང་། དེ་རྗེས་ལ་དེ་ནས་ནང་མེད་སྐྱོན་འཛུགས་བྱས་བྱས་ནས། ནང་མེད་སྐྱོན་འཛུགས་བྱས། ནང་མེད་པ་ལ་ནང་བཟོས་བྱས་ཏེ་སྐྱོན་འཛུགས་མང་པོ་བྱས་བྱས། ད་དེ་ནས་མི་མང་པོ་བཙོན་ཁང་ལོག་རེད། བཙོན་ཁང་ལོག་ཉེས་རྡུང་བཏང་། ད་ནང་མེད་སྐྱོན་འཛུགས་བཟོ་དུས་ཙམ་པ་ག་རེ་བྱས་འདུག་ཟེར་ན་ཁོས། ད་དཔེར་ན་དགོན་པ་དེ་ལ་ང་ཚོ་དགོན་པ་དེ་ལ་འགྲེམས་སྟོན་བཟོས་ནས་ཁོ་རང་འགྲེམས་སྟོན་བཟོས་བྱས། འགྲེམས་སྟོན་གྱང་ལ་རི་མོ་བྲིས་བྱས་འགྲེམས་སྟོན་བཟོས། འགྲེམས་སྟོན་བཟོས་ཏེ། ད་སྔས་མ་དགོན་པའི་ནང་ང་ད་དབུ་མཛད་དེ་དགེ་བསྐོས་དང་དེ་ནས་ཆོས་པ་དགེ་སློང་དང་དེ་ཚོ་བྲིས། རི་མོ་བྲིས། འགྲེམས་སྟོན་བཟོས། རི་མོ་བྲིས་ནས་ཨོ་དེ་སྐྱེ་དམན་དེ་ལ་ལག་པ་འཆང་བཅུག་ཡང་སྐྱེ་དམན་གཅིག་གི་ལག་པ་འཇུས་བྱས། ད་དེ་འདྲ་བྱེད་ཀྱི་ཡོད་རེད་ཁྱེད་རང་ཚོ། ད་ཁྱེད་རང་ཚོ་ཆོས་དེ་གི་འབག་གོན་ནས་སུ་རེད། ད་ལས་ཀ་དེ་བྱེད་ཀྱི་ཡོད་རེད། ཐ་མའི་ལས་ཀ་བྱེད་སྟངས་འདི་འདྲ་རེད། ད་དེ་ཡག་པོ་རེད་མ་རེད་ཁྱེད་རང་ཚོ། ཨོ་དེ་འདྲ་ནག་ཉེས་བཟོས། ནག་ཉེས་བཟོ་སྟངས་ཨོ་དེ་འདྲ་བྱས་ནས་བཟོས་སོང་། ད་དེ་ནས་མི་མང་པོ་བཙོན་འཇུག་བྱས། ཉེས་རྡུང་བཏང་། ད་སྐབས་དེ་དུས་དེ་ངའི་པཱ་ལགས་དེ་ད་དེ་དུས་59་ལོ་དེ་དུས་འཇུས་རེད། དེ་དུས་འཇུས་ནས་ལོ་18་ཀྱི་ཁྲིམས་ཆད་བཟོས་སོང་། ལོ་18་ཀྱི་ཁྲིམས་ཆད་བཟོས་བྱས་དེ་ནས་ཡ་ སྤུ་རང་པའི་ཉེས་རྡུང་ཚད་མེད་བཏང་ཤག་ད་ང་ཚོ་པཱ་ལགས་གཅིག་པུ་མ་རེད། ད་འདི་འདྲས་ང་རང་ཚོ་མི་མང་པོ་ཡོད་རེད་ད། དེ་འདྲ་གི་ཏོག་ཙམ་ང་རང་ཚོ་གྲོང་གསེབ་ནང་ཏོག་ཙམ་མིང་ཡོད་མཁན་དེ་ག་ཚང་མ་ལ་ནག་བཟོས་བྱས་ནས་ནག་ཉེས་བཟོས། ཨ་ནི་འཐབ་རྩོད་དང་ཉེས་རྡུང་དང་མི་ཁ་ཤས་དེ་ནི་ཨ་མཆོག་འཐེན་ནས་འཐབ་རྩོད་མི་མང་དཀྱིལ་དུ་ཁྱེར་འོང་ཚེ་མི་མང་དཀྱིལ་དུ་འཐབ་རྩོད་བཏང་། དེ་ཁ་ཤས་འདི་ནས་འཇུས་བྱས་ཨ་མཆོག་གོག་བཏང་དེ་འདྲ་བྱུང་སོང་། ཨ་མཆོག་གོག་བཏང་ཨ་མཆོག་མར་ཆར་བྱས་ནས་གོག་བཏང་དེ་འདྲ་བྱུང་སོང་། དེ་ནས་མང་ཆེ་བ་ཞིག་དེ་ནས་བཙོན་ཁང་བླུགས་སོང་། དེ་ནས་དེ་ཁ་ཤས་མི་རང་ཤི་རྒྱག་མཁན། སོ་སོ་སྐེ་བསྡམས་བྱས་རང་ཤི་རྒྱག་མཁན་བྱུང་སོང་། གཡང་ལ་མཆོང་མཁན་བྱུང་སོང་། ད་འདྲ་མི་འདྲ་མང་པོ་བྱུང་བ་རེད། ཨ་ནི་དགོན་པ་གཏོར་བཤིག་བཏང་དུས་དེ་ནི་དགོན་པ་ཁག་ཚང་མ་གཏོར་བཤིག་བཏང་རེད། གཏོར་བཤིག་བཏང་དུས་ཙམ་པ་དང་པོ་དགོན་པའི་ནང་ལ་གསེར་དང་དངུལ་དང་རིན་པོ་ཆེའི་རིགས་ག་རེ་ཡོད་པ་དེ་གས་དེ་སྔ་ས་ནས་རྒྱ་མི་ཁོ་རང་ཕར་བསྡུ་གསོག་བརྒྱབ་བྱས་ཁོ་རང་གི་ལས་ཁུངས་ནང་ལ་ཕར་དབོར་རེད། ད་རྗེས་མ་ཁང་པ་སྟོང་པ་དེ་དང་གསུང་རབ་དང་བཀའ་འགྱུར་བསྟན་འགྱུར་གསུང་རབ་དེ་གས་དང་ཁང་པ་སྟོང་པ་དེ་གས་དེ་མི་མང་བཤིག་བཅུག་རེད། ད་དེ་དུས་ཤི་དུས་ཙམ་པ་ནང་གི་ནོར་བུ་དེ་གས་ཡོད་མ་རེད། ཚང་མ་སྟོང་པ་ཐོན་ཚར་རེད། ཁོ་རང་ཁྱེར་ཚར་རེད། ཐ་མ་ས་རོ་རྡོ་རོ་བཟོས་རེད། དེ་ང་ཚོ་སྤུ་རང་ནང་ལ་ད་ཁྱད་དུ་འཕགས་པའི་འཁོར་ཆགས་ཇོ་བོ་རྣམ་གསུམ་དེ་ཡོད་རེད། འཁོར་ཆགས་ཇོ་བོ་རྣམ་གསུམ་དེ་ཞེ་པོ་ཅིག་རྩ་ཆེན་པོ། དེ་ནས་དངུལ་གྱི་སྐུ་པད་ཐོག་ཚད་ལྟ་ཡས་བྱས་དང་དེ་ནས་འཇམ་པའི་དབྱངས་སྐུ་ཞིག་ཡོད་རེད། འོ་དེ་ཚོ་དེ་རྒྱ་མིས་གཏོར་རེད། ད་དེ་ང་རང་ཚོ་འཁོར་ཆགས་ཀྱི་མི་ཁ་ཤས་ཅིག་གིས་ད་དེ་ང་ཚོ་གཏོར་མ་ཐུབ་པ་ཅིག་ང་ཚོ་ཡང་དག་ཅིག་བྱེད་དགོས་འདུག་ཇོ་བོ་དེ་ཕར་གདན་འདྲེན་ཞུ་ཐུབ་ཅིག་བྱས། གདན་འདྲེན་ཞུ་བྱས་ད་མགུལ་རྒྱན་དང་ན་བཟའ་འདི་ཚོ་ཕར་ཕུལ་བྱས། ཨ་ནི་ཇོ་བོ་ཁོ་རང་གཅིག་པོ་ཁོ་རང་ཕར་གདན་འདྲེན་ཞུ་ཐུབ་ཅིག་ང་ཚོ་བཟོ་ཐུབ་ཀྱི་འདུག་དེ་འདྲའི་ང་ཚོ་ཚོགས་ཆུང་བཙུགས་རེད། ཚོགས་ཆུང་བཙུགས་སོང་། དེའི་ནང་ལ་བསྟན་འཛིན་ཕུར་བུ་དང་ལྷག་པ་ཆོས་གྲགས་ཟེར་མཁན་མི་གཉིས་ཡོད་གཙོ་བོ། ཁོ་གཉིས་ཀྱིས་དེ་གསང་བ་གི་ཕྱི་ལ་ཤོར། ཁོ་གཉིས་འཇུས་སོང་རེད་རྒྱ་མི་གིས། ཁོ་གཉིས་འཇུས་སོང་ད་དེ་ལས་ཀ་བྱེད་མཁན་བྱུང་ཡོད་མ་རེད། གང་ལྟར་དེ་ཇོ་བོ་ལས་སོང་རེད། ད་ཇོ་བོ་ལས་ད་དེ་རིག་གནས་གསར་བརྗེ་ཟེར་མཁན་དེ་སྐབས་རེད་བ། གང་ལྟར་66་ལོ་རེད། རིག་གནས་གསར་བརྗེ་སྐབས་ལ་ད་དེ་ནས་ཇོ་བོ་དེ་གདན་འདྲེན་ཞུས་བྱས། ད་ཇོ་བོ་གདན་འདྲེན་ཞུ་དུས་ཙམ་པ་ད་ལག་པ་ཁྱོན་ནས་འཆང་མ་བཅུག་མི་ཐུབ་བ། ད་དང་པོ་ལག་པ་འཆང་དགོས། ལག་པ་འཆང་མི་ཐུབ་བ། དེ་ང་ཚོ་སྤུ་རང་ལ་ཅིག་ཡོད་མི་ཅིག་བོད་ཟླ་བོད་ཟླ་ཟེར་མཁན་ཅིག་སྤུ་རང་མི་མ་རེད། ཁོ་སྤུ་རང་མི་མ་ག་བ་ནས་ཡོང་མ་ན་དུ་འཁྱམས་ནས་ཡོང་བྱས། ཨ་ནི་སྤུ་རང་སྐྱེ་མི་ཅིག་ལ་ཁ་ཐུག་བྱས་ནས་དུ་བསྡད་བཞག་རྒྱུ་རེད། ཁོ་རེད། ད་ཁོ་གིས་དེ་ནས་ད་དེ་འདྲ་རེད་ཟེར། གང་ལྟར་ང་ཚོ་སུ་གཅིག་ལག་པ་འཆང་ཐུབ་ཀྱི་མེད་ན་ངས་བྱེད་དགོས་ཟེར། ངས་འཆང་དགོས། ལག་པ་ངས་འཆང་དགོས་ཟེར། བྱེད་ཡ་གང་ཡོད་མ་རེད་ཟེར། གང་ལྟར་ཞེ་པོ་ཅིག་ཡིན་ཟེར་ག་ཅིག་མ་བྱེད་ཡ་གང་ཡོད་མ་རེད། ངས་འགྲོ་དགོས་ཟེར། ཇོ་བོ་ཡ་སྐས་འཛེག་བཙུགས་བྱས། ཇོ་བོ་སྐས་འཛེག་བཙུགས་ནས་མ་ཐུག་སྙོག་གི་མ་རེད། ཡ་དབུ་ཐོག་འགྲོ་ཡ་ལ་སྐས་འཛེག་བཙུགས་ནས་མ་ཐུག་སྙོག་ཐུབ་མ་རེད། ཁོ་ཡ་གཉིས་སྐས་འཛེག་བཙུགས་ལ་ཡར་ཕྱིན་བྱས་ནས་ཇོ་བོ་དབུ་ཐོག་གཅིན་པ་བཏང་རེད། ཇོ་བོ་དབུ་ཐོག་གཅིན་པ་བཏང་སོང་། ད་བྱེད་ཡ་མི་འདུག་ཨ། ད་ག་རེ་བྱེད་ཡ་འདུག་ཨ། ད་བྱེད་ཡ་མི་འདུག་ཨ། ང་ཚོ་མགོ་སྐོར་བཏང་འདུག་ཨ། ད་འདི་ལ་ང་ཚོ་མཆོད་མེ་ག་ཚོད་ཕུལ་གི་ཡོད། ད་ང་ཚོ་འཁོར་ཆགས་ཇོ་བོ་འདི་ལ་མཆོད་མེ་ག་ཚོད་ཕུལ་གི་ཡོད། དེ་ཚང་མ་ང་ཚོ་འཕྲོ་བརླག་རེད། དེ་ཁོས་ལག་པ་འཆང་རེད། དེ་ཁོས་ལག་པ་འཆང་དེ་ཇོ་བོ་གདན་འདྲེན་ཞུས། ད་ཇོ་བོ་གདན་འདྲེན་ཞུས་ནས་ཟེར་ད་ཇོ་བོ་འདི་རྩ་བ་གཞི་ཁོ་རང་དངུལ་རང་རེད། ད་འོག་བཞུགས་ཁྲི་དེ་རྒྱ་དེ་གཟི་ཁྱིམ་རེད་ཟེར། ད་ཞེ་པོ་ཅིག་ཡིན་གནས་དེ་ཡོད་ཟེར། དེ་ལ་གཟི་ཁྱིམ། ད་འདི་ནས་སྟ་རི་རྒྱབ་བཅད་ནས་ཟེར་གཏུབ་ནས་ཟེར་དེ་སྟར་རྒྱབ་གཉའ་ཁར་སོང་། ང་ཚོ་ཁང་པ་ནི་མ་ང་ཚོ་ཁང་པ་དེ་འཁོར་ཆགས་ཇོ་བོ་འགྲོ་ས་འགྲོ་ས་ལམ་ཁ་དེ་འཁེལ་གྱི་ཡོད་རེད། ལམ་ཆེན་དྭོགས་སུ་ཡོད་རེད། དེ་ང་ཚོ་ཁང་པ་དེ་ཡོད་རེད། དགོང་དག་ཆུ་ཚོད་4་པ་ཙམ་ཡིན་པ་ཡོད། དེ་འདྲའི་ཅིག་ལ་ཉི་མ་ཕར་ལངས་ནས་དེ་ཚོ་འོད་ལྷག་ལྷག་བྱེད་ཀྱི་འདུག་དངུལ་གྱི་འོད་བརྒྱབ་ནས་ཟེར་ཏེ། འོ་དེ་འདྲ་ཞོག་འདུག་དེ་འདྲ་ཞུས་ནས། དེ་ནས་སྤུ་རང་ནང་མི་ཁོ་རང་དེ་ནས་མི་ཚང་མ་ད་དེ་ནས་མ་སྐྱིད་པ་ར་ཆགས་སོང་། དེ་ནས་བྲོས་ཐུབ་ཚད་ག་བ་ག་བྲོས་ཐུབ་ཚད་དེ་བྲོས་སོང་། ད་རིག་གནས་གསར་བརྗེ་སྐབས་ལ་ད་ཁ་ཤས་མི་ཁ་ཤས་རླུང་ལངས་ནས་ཤི་ཡས་བྱུང་སོང་། རླུང་ལངས་ནས་ཟེར་ཏེ། ད་མི་ཚེ་འདི་ནས་ལྷ་ཞེ་པོ་རོ་མཐོང་སོང་བྱས་ཟེར། རླུང་ལངས་ནས་དཔེ་མི་གྲོངས་མཁན་མང་པོ་བྱུང་སོང་། ད་འདི་བསྡད་དུས་ཙམ་པ། ད་རྒྱ་མི་གི་ད་སྲིད་བྱུས་ལ་ཨ་ནི་གྲལ་རིམ་བཟོས་ནས། གྲལ་རིམ་ལྔ་བཟོས་སོང་། གྲལ་རིམ་ལྔ་དྲུག་ཅིག་རྒྱ་མི་གིས། གྲལ་རིམ་ལྔ་དྲུག་ཅིག་བཟོས་བྱས་ནས། ད་ས་བདག་གྲལ་རིམ་གཅིག་བྱས། ད་ས་བདག་གྲལ་རིམ་འདི་ད་གཞུང་དགའ་ལྡན་ཕོ་བྲང་རེད་ཤག་ས་བདག་གྲལ་རིམ་གོ། ས་བདག་གྲལ་རིམ་གཅིག་བྱས། མངའ་བདག་གྲལ་རིམ་གཅིག་བྱས། མངའ་ཚབ་གྲལ་རིམ་གཅིག་བྱས། ཞིང་པ་བྲན་གཡོག་གྲལ་རིམ། ཕྱུག་པོ་གྲལ་རིམ་གཅིག་བྱས། འབྲིང་པོ་གྲལ་རིམ་གཅིག་བྱས། དབུལ་ཕོངས་གྲལ་རིམ་གཅིག་བྱས། གྲལ་རིམ་ལྔ་དྲུག་ཅིག་བཟོས་སོང་། ད་འདི་གྲལ་རིམ་ནང་ལ་བསྡད་དགོས་བྱུང་། གྲལ་རིམ་ནང་བསྡད་དུས་ཙམ་པ་ད་ང་ཚོ་ལ་སྐྱེ་སྟངས་དམག་དཔོན་གྱི་མིང་ ཡོད་རེད་ཟེར་དུས་ཙམ་པ་མངའ་ཚབ་གྲ་སྒྲིག་ནང་ལ་བཞག་སོང་། ད་དེ་གྲ་སྒྲིག་མི་བྱེད་དེ་པས་གཅིག་གིས་གཅིག་ལ་འཁྲུག་པ་རྒྱག་བྱས་རྐྱང་རྐྱང་རེད་བཞག་གཙོ་བོ་དེ་གཅིག་གིས་གཅིག་ལ། དབུལ་ཕོངས་ཀྱིས་ཡར་ཕྱུག་པོ་ལ་དབུལ་པོ་བརྒྱབ། ཕྱུག་པོ་ནས་ཡར་རྒྱག་དེ་ཡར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 ་བྱས་ནས་འགྲོ་དུས་ཙམ་པ་ད་འདི་དཀའ་ངལ་ཞེ་པོ་ཅིག་འདུག་མིའི་སེམས་ལ་མ་འབྲེལ་བ་བྱས་བྱས་ནས་མིའི་སེམས་ལ་འགྲོ་ཆོག་གི་མི་འདུག་ཁོ་ཚོ་མངའ་བདག་རེད། ང་ཚོ་དང་མཉམ་དུ་མཐུན་གི་མ་རེད། ཁོ་ཚོ་དང་ལ་འབྲེལ་བ་བྱེད་ཡ་ཡོད་མ་རེད། འབྲེལ་བ་བྱེད་སྐད་ཆ་བཤད་ཡ་ཡོད་མ་རེད། འབྲེལ་བ་བྱེད་ཡ་ཡོད་མ་རེད། ད་མིའི་ནང་ནས་དཔེ་སྡུག་པོ་གྲས་ཁ་ཅིག་ལ། མིའི་ནང་ནས་མི་རབས་དཔེ་སྡུག་པོ་གྲས་ཁ་ཅིག་ལ་རྩིས་རྒྱབ་བྱས་རེད། ད་ནང་གི་ལས་ཀ་འདི་རེད་ན་ཕྱི་ལོགས་མིའི་ལས་ཀ་རོགས་པ་ལ་ཞུ་ཆོག་གི་མི་འདུག་སོ་སོ་རང་བྱས་མ་གཏོགས། ལོག་པ་བྱས་ན་ཁོ་ཚོ་མངའ་བདག་ནང་ལ་ལས་ཀ་བྱེད་ག་འགྲོ་གི་འདུག་ཡང་ནང་དུ་རྩོད་རྩོད་ཤོར་ནས། ད་དེ་ཁེར་རྐྱང་ཁོ་རང་པའི་ཐོན་བྱས་ནས་མི་དང་མ་འབྲེལ་བ་ཞིག་ཁེར་རྐྱང་བཏོན་ནས་ཨོ་དེ་འདྲ་བསྡད་དགོས་བྱུང་། ཨོ་འདུག་ད་དེ་དཀའ་ངལ་ཞེ་པོ་འདུག་དེ་ང་ཚོ་གཅིག་པུ་མ་རེད། ད་མི་བོད་མི་ཡོངས་རྫོགས་རེད། གང་ལྟར་ཡོངས་རྫོགས་དཀའ་ངལ་དེ་ཡོད་རེད། གྲལ་རིམ་ཡོད་རེད། ད་ང་ཚོ་པཱ་ལགས་ལ་དེ་གྲལ་རིམ་གྱི་ཐོག་དང་དེ་བས་ལ་འཐབ་རྩོད་མང་པོ་ཕོག་རེད། པཱ་ལགས་དེ་མིང་ལ་བློ་བཟང་ཚེ་རིང་ཟེར་གྱི་ཡོད་རེད། ད་དེ་དུས་ང་ཚོ་པཱ་ལགས་དེ་ལོ་60་མ་ཟིན་ཚོད་རེད། ད་དེ་དུས་ཡིན་ལ་ཡ་འཇུས་ནས་སུ་དེ་བཙོན་ཁང་རེ་ཁྱེར་བྱས། ཨ་ནི་བཙོན་ཁང་ནས་མར་ཐོན་ནས་མི་མང་དཀྱིལ་ལ་ཡ་ཁྲིད་བྱུང་། མི་མང་དཀྱིལ་ལ་ད་ང་ཚོ་པཱ་ལགས་བྱས། པག་རྡོར་ཟེར་གྱི་ཡོད། པ་སངས་རྡོ་རྗེ་ཟེར་གྱི་ཡོད་རེད་ག་ད། རྫོང་པ་སངས་རྡོ་རྗེ་དེ་ང་ཚོ་པཱ་ལགས་ཁྱེད་རང་མ་མ་ཁོ་གཉིས་བྱས་མར་མི་མང་གིས་ཁྲིད་བྱུང་། མི་མང་ཁྲིད་ཟེར་དེ་ནི་ང་དང་པོ་ཁང་ཆུང་འདྲ་ཞིག་ནང་ལ་བཞག་འདུག་ཁྱེད་རང་གྲྭ་པ་རེད། ཁྱེད་རང་གྲྭ་པ་གི་འོག་དེ་ན་ཁང་ཆུང་ཡོད། ཁང་ཆུང་ནང་ལ་བཞག་འདུག་ད་ཁྱེད་རང་ཚོ་པཱ་ལགས་ལ་ཞག་འདྲ་ཞིག་ཁ་ལག་འདྲ་སྤྲད་གི་ཡོད་ན་སྤྲད་ཆོག་གི་རེད་ཟེར་གི་འདུག་དེ་ཁ་ལག་སྤྲད་ག་འགྲོ་གི་ཡིན་ཟེར་ང་དེ་ང་སོང་ཡིན། ང་དང་ཨ་མ་གྲོངས་མཁན་དེ་ཡིན། ཨ་མ་གྲོངས་མཁན་དེ་ངེད་གཉིས་ཀ་སོང་བྱས། ཨ་ནི་ཇ་ཅིག་ཁྱེར། དེ་ནས་པགས་ཅིག་ད་ཕྱི་མ་ནས་པགས་ཡག་པོ་བཟོས་བྱས་ཇ་ཅིག་ཁྱེར། ཇ་ཚ་བོ་མིན་པ་བྱས་དྲོད་ཧུག་ཚོ་ཞིག་འཐུང་འཐུང་བདེ་མོ་ཅིག་བྱས་བྱས། དེ་ང་སྤྲད་ཡིན། ད་ཁོ་ཁང་ཆུང་གི་ནང་ལ་བཞག་བཞག་འདུག་ད་མི་མང་ཕྱི་ལོགས་ལ་འཚུབ་འཚུབ་འཚུབ་ནས་སྐད་རྒྱབ་ནས་དཔེ་འབོད་སྒྲ་རྒྱབ་ནས་དཔེ་གང་ཡང་ཡོད་མ་རེད། ད་འུར་འུར་དེ་རེ་རེ་དཔེ་མཛོ་མགོ་བླངས་ནས་སུ་རེད། ད་ཐོན་ཡོད་ཟེར། ཁྱེད་རང་མང་པོ་ཐོན་ཡོད་ཟེར་བྱས། ད་ཁྱོད་ང་ཚོ་ལྟ་དགོས། ད་ཁྱོད་ང་ཚོ་བྱེད་དགོས། ད་ཁྱོད་ད་ལྟ་མ་ང་ཚོ་བསྟན་དགོས། ད་ཐོན་ཤོག་ཟེར། འོ་དེ་ཕྱི་ནང་མཛོ་མགོ་བསྡམས། ད་དེ་ང་ཚོ་ཨ་མ་ང་གྲོངས་དེ་རེད། ངེད་གཉིས་ཨ་མ་ནི་ཡ་མིག་ཆུ་རང་ཤོར་བྱས་སྐད་ཆ་བཤད་ཡོང་གི་མི་འདུག་དེ་ནས་པགས་ཅིག་ད་ཕྱི་མར་བལྟས་ཟེར་དེ་འོས་ཟེར། དེ་ཇ་ཚ་བོ་གཉིས་གསུམ་ཅིག་བཏུང་སོང་། ཇ་ཁོ་འཐུང་ཆོག་ཆོག་ཆོག་ཚ་བོ་མེད་དེ་བཏུང་སོང་། དེ་ནས་ལམ་སང་པ་ལ་དེ་ད་འགྲོ་རེ་ཡིན་ས་དེ་ཁྲིད་སོང་། མི་30་བྱུང་། སྙག་ཚ་དེ་ནས་འདུས་བྱས། འདི་སྙག་ཚ་མི་གཉིས་ནི་སྙག་ཚ་དེ་བས་དྲུད་སོང་། ཤོག་ཟེར་མ་རེད། སྟབས་ཤ་སྟབས་སུ་མ་དྲུད། མི་མང་དཀྱིལ་ལ་མི་མང་རྩིས་སྤྲད། ད་དེ་བརྡུང་བ་མི་མང་གིས། དེ་མི་མང་ཁ་མེད་དེ་མེད་བརྡུང་བྱས། དེ་ནས་ཡ་རྒྱ་མིའི་བཙོན་ཁང་ཁྱེར་སོང་། ཡ་ཁྱེར་ཟེར། ད་བཙོན་ཁང་དེ་དེར་སྐྱེ་རང་ཤང་དུ་འཐབ་རྩོད་ཅིག་རག་རེད། ད་ག་རང་ང་རང་སྤུ་རང་ནང་དུ་སྐྱེ་རང་ཤང་ཟེར་གོ་རེད། སྐྱེ་རང་ཤང་གི་མི་རྒྱ་གི་འཐབ་རྩོད་ཅིག་རག་རེད། ད་དེ་ནས་གཞུག་ལ་དེ་ནས་སྤུ་རང་ཁོ་རང་ཚོ་དྲུག་ཁོ་རང་འཛོམས་ནས་སུ་དེ་ཡང་འཐབ་རྩོད་ཅིག་རག་རེད། ད་དེ་དུས་ཙམ་པ་དེ་ནས་མི་མང་པོ་ཡོད། དེ་ང་ཚོ་དགོན་པ་ནས་ཤེས་པའི་གླིང་ནས་མཁན་པོ་དང་དབུ་མཛད་དང་། འོ་ད་དེ་ནས་འགོ་བརྗོད་མང་པོ་གྲྭ་པ་མང་པོ་ཡོད། དེ་ཚང་མ་དེ་ནས་དེ་ཡོང་ནས་དེ་ཕར་ཕར་བྲོས་ཚུར་ཚུར་བྲོས། སྤྱང་ཀི་ཅིག་ལུག་རོ་བྲོས་འགྲོ་གི་ནང་བཞིན་བྱས་པ་བྲོས་ནས་ཐ་ལི་ཁོག་པ་ལ་འོ་དེར་བྱས་སོང་། དེ་ནས་བཀྱིག་ཐག་བརྒྱབ་བསྡམས་ནས་སུ་དེ། དེ་ནས་ཡང་བཙོན་ཁང་ཁྱེར་སོང་། བཀྱིག་ཐག་བརྒྱབ་ཐག་རྒྱ་མིས་བཀྱིག་ཐག་བརྒྱབ་ནས་ནན་པ་ཞུགས་འདུག་བ། ཐག་པ་འདུག་དྲིལ་བྱས། འདི་འདུག་ཐག་པ་འདུག་དྲིལ་ལག་པ་གཉིས་རྒྱབ་ལོག་བྱས་བྱས། འདུག་འཐེན་ཤིང་འདུག་ཟེར་ནས། མི་ཡང་ཡང་ཁྱོན་ནས་མི་འདུག་འདུག་འདི་འདྲ་ཞིག་བསྡད་ཡ་མ་ཁྱོན་ནས་མི་འདུག་བ། ཨ་དེ་འདྲ་བཀྱིག་ཐག་བརྒྱབ་ནས་ཁྱེར་སོང་། ད་བརྒྱབ་ནས་སུ་དེ། བཙོན་ཁང་གི་སྟག་ལ་ཁར་ཤག་ཅིག་ནང་ན་འདུག་སྟག་ལ་ཁར་ཤག་ནང་བདག་སོང་། ད་འདི་ཤག་ནང་ལ་ང་ཐེངས་མ་གཉིས་འགྲོ་བྱུང་བཙོན་ཁང་ནང་ལ། ཁ་ལག་འདྲ་སྟེ་ཅིག་བཤད་སྐད་ཆ་བཤད་ནི་མི་འདུག་སྐད་ཆ་བཤད་ལ་མི་འདུག་ད་གོ་ལག་འདྲ་དུག་ལོག་འདི་འདྲ་ཡར་བཙོན་ཁང་ནང་སྐྱེལ་བྱས། དེ་ནས་ཅིག་ཤག་འདྲ་ཁ་ལག་འདྲ་ཅིག་ཁྱེར་བྱས། ཐེངས་མ་གཉིས་ནས་སུ་དེ་དེ་ནས་ང་ཚོ་སྤུ་རང་ནས་སུ་དེ་མངའ་རིས་སྒར་ཁྱེར་སོང་། ང་ཚོ་པ་དེ་ཡར་པ་ལ་དེ་ཡང་མངའ་རིས་སྒར་ཁྱེར་མངའ་རིས་སྒར་བཞག་རེད། མངའ་རིས་སྒར་ནས་དེ་ནས་ག་པར་སོང་ག་པར་མ་སོང་བརླག་སོང་རེད་ཁྱོན་ནས། གོ་རྒྱུ་ཚོར་རྒྱུ་མེད་བརླག་སོང་། དེ་གཞུག་ཞིག་དུས་ཙམ་པ་སྒེར་གྱི་སྤྱི་ཁྱབ་བཀའ་ལ་སོང་། བཀའ་ལ་སོང་དང་ང་ཚོ་པཱ་ལགས་ཉོ་དེ་གྲྭ་བཞི་བཙོན་ཁང་ཁྱེར་རེད་ས། ལྷ་སར་གྲྭ་བཞི་བཙོན་ཁང་ཁྱེར་རེད་ས། གྲྭ་བཞི་བཙོན་ཁང་ཁྱེར་ནས་བཟོས་དེ་ནི་ད་ལོ་18་ཀྱི་འདི་བཟོས་སོང་། ཁྲིམས་ཆད་བཟོས་སོང་། ལོ་18་ཁྲིམས་ཆད་བཟོས་སོང་། དེ་གྲྭ་བཞི་བཙོན་ཁང་ཁྱེར་ནས་དེ་ནི་ཐུག་ཡ་མ་བྱུང་རེད། དེ་ཞག་གཅིག་དེ་ནས་ཡི་གེ་ཅིག་སླེབས་བྱུང་། ཁྱེད་རང་དམག་དཔོན་གྲོངས་རེད་གང་ལྟར། གྲོངས་ཟེར་ང་ཚོ་གཞན་དག་ག་གལ་བྱུང་ཡོད་མ་རེད་གང་ལྟར། འཐབ་རྩོད་དེ་འདྲ་ག་གལ་བྱུང་ཡོད་མ་རེད། ཐོག་ཁ་ལ་ཁང་པ་ཚོ་ལ་ངལ་རྩོལ་བྱས་ནས་ངལ་རྩོལ་བྱེད་དུས་ཙམ་མར་ས་ལ་བརྡབས་ནས་སུ་དེ་གྲོངས་སོང་། ཨོ་དེར་ཡི་གེ་ཅིག་སླེབས་སོང་། ད་འདི་པཱ་ལགས་གྲོངས་ལ་སོང་དེ་ནས་ཨ་མ་ང་གཉིས་དེ་ནས་རྒྱ་གར་ལ་ཐོན་ཡོང་བྱས་དེ་ཆུའི་སྒྲ་བྱས་རེད་དེ། དེ་དུས་ཙམ་པ་ཅིག་ཐོན་འགྲོ་བྱས་ན་བསམ་སྟེ་དགོངས་ནས་བསྡད་རེད། ད་ག་རེ་མོ་ག་རེ་ཡིན་ན་དགོངས་ནས་བསྡད་ག་བྱས་རེད། དེ་གྲོངས་ཟེར་ཡི་གེ་སླེབས་བྱུང་། དེ་སེམས་ལ་དགའ་བོ་རག་བྱུང་། ད་གང་ལྟར་ཐུག་ཡ་ནི་མི་འདུག་ག་རེ་བྱས་པ་ད་གྲོངས་ནས་མི་ནི་གྲོངས་ནི་གྲོངས་འོ་རེད་ད། དེ་སེམས་ནང་ལ་ཅིག་སེམས་ཁྲལ་ཟེར་མི་འདུག་ཏུ་རུང་དགའ་བོ་རག་ཡི་འདུག་སེམས་གྲོངས་སོང་ཟེར་བཙོན་ཁང་ནང་ལ། ད་དེ་བཙོན་ཁང་ནང་ད་དངོས་གནས་བྱས་གྲོངས་ཡོད་མ་རེད། ཡང་ན་ཉེས་རྡུང་བཏང་ན་གྲོངས་ཡོད་རེད། ཡང་ན་ལྟོགས་ཤི་གྲོངས་ཡོད་རེད། ད་དེ་ཤི་ཁ་བླ་མ་ལ་གུ་ཡངས་བཏང་གི་འདུག་ང་ཚོ་སྤུ་རང་ནས་ཤི་ཁ་བླ་མ་ལ་གུ་ཡངས་བཏང་གི་མི་གཉིས་བྱུང་སོང་། ང་ཚོ་ཁྱེད་རང་རྒད་པོ་ཡོད་པ། ཁྱེད་རང་རྒད་པོ་དབང་འདུས་ཟེར་མཁན་ཞིག་ཡོད་རེད། ཁོ་ཡང་ཉེས་རྡུང་བཏང་བཏང་བཏང་། ད་དེ་རིང་ཁྱོད་རང་གུ་ཡངས་ཡིན། ད་ཁྱོད་བཙོན་ཁང་ནང་གུ་ཡངས་ཡིན། གུ་ཡངས་བཏང་ནང་དུ་སླེབས་ནས་གྲོངས་སོང་། ཨོ་དེ་རིང་མི་མང་པོ་བྱུང་སོང་། ཨོ་དེ་འདྲ་རེད། ཁོས་སྡུག་པོ་གཏོང་སྟངས་བྱས་དེ་ཚོ། ད་ང་ཚོ་བཙན་བྱོལ་ཡོང་ཡོད་དེ་ད་67་ལོ་རེད། ད་དེ་དུས་ང་ལོ་28་ཡིན། བཙན་བྱོལ་ཡོང་ལོ་28་ཡིན། བཙན་བྱོལ་ཡོང་ཡས་དེ་ད་རྒྱལ་བ་རིན་པོ་ཆེ་ད་མར་རྒྱ་གར་ལ་ཕེབས་ཐུབ་ཡོད་རེད། དེ་ཕེབས་ཐུབ་ཡིན་དུས་ཙམ་པ་བོད་དེ་ག་དུས་ཡིན་ན་ཞིག་སླར་གསོ་ཅིག་ད་ཡོང་གི་རེད་བསམ་གྱི་སེམས་པའི་ནང་ལ་དེ་ཐག་བཅད་ནས་སུ་དེ་ཨ་ནི་བཙན་བྱོལ་ཡོང་ཡག་ཐུག་སེ་ཡིན། ད་བཙན་བྱོལ་ཡོང་ཡས་དེ་ད་ག་འདྲ་བྱས་འགྲོ་དགོས་རེད། ད་ཨ་མ་ནི་ཞྭ་ར་ཡིན། ཨ་མ་ནི་ཁུར་ཐུབ་ཡ་མི་འདུག་ད་ཨ་མ་ནི་ཞྭ་ར་ཡིན། ད་ཡོང་དུས་དེ་ང་ཚོ་དེ་ནས་ཡོང་བ་རེད། ང་རང་ཚོ་ནང་ནས་བོད་ཟླ་5་པའི་ཚེས་པ་15་ཉིན་མོ་དེ་ཡིན། བོད་ཟླ་5་པའི་ཚེས་པ་15་ཉིན་མོ་རྨ་བྱ་གཙང་པོ་བཅད་ནས་ཚུར་ཡོང་གི་ཡོད་རེད། ད་ང་བྲོས་ཡོང་ས་འདི་ཐད་རེད། འདུག་ཤག་ཡོང་ས་ངའི་ནང་འདི་ནས་ཡོད་རོགས་དེ། ངའི་ནང་འདི་ནས་ཡོད་དེ། འདི་ཐད་རེད། འདི་ཐད་རང་རེད་དེ། འདི་ནས་ལ་ཞིག་འདུག་ག་ཨོ་འདི་ནས་ཡིན་ནང་དེ་རེད། ང་བྲོས་ཡོང་ས་འདི་ནས་བྲོས་རེད། འདུག་ཤག་བྱས་ནས་འདི་ཆུ་བཅད་འོར་ག་འདར། འདི་ཆུ་བཤངས། རྟ་ཡག་པོ་ཞོ་གཉིས་ཡོད། རྟ་ཡག་པོ་ཞོ་དེ་ག་ལ་ཨ་མ་ཞྭ་ར་ག་བྱས། དེ་སྐྱེ་དམན་བྱས། དེ་སྤུ་གུ་ད་ལྟ་སྤུ་གུ་རྒན་ཤོས་བྱས། ང་ཚོ་ཤི་རེད་བ། ཨོ་དེ་རྟ་འདི་ཆུ་འདི་ལ་བཅད་འོང་། ཆུ་འདི་བཅད་ཟེར། དེ་འདི་ཡར་ཐོན་འདི། འདུག་ཐོན་ནས་དེ་འདི་ཡར་ཐོན་སོང་རེད། དེ་ཐང་ཡར་ཐོན་ཚེ་ཏིང་དཀར་སེང་ལ་དེ་ཡར་ནེ་པ་ལི་ས་ཏིང་དཀར་སེང་ལ་སླེབས་ནོ་རེད། ཨོ་འདུག་སེ་རེད། ཡོང་ད་གོ། དགོང་དག་ཆུ་ཚོད་ང་ནང་ལ་འདི་ནས་དང་པོ་ང་ནང་ཡིན། འབྲོག་ལ་ཡོད་རེད། ཡ་ན་འབྲོག་རང་ལ་ཡ་ཡོད། དེ་འབྲོག་རང་ལ་ཉིན་གུང་མ་ཡོང་དེ་འདི་མཚན་ལ་དགོང་དག་སྐྲ་ཧྲིལ་ཏོ་ཧྲིལ་ཧྲིལ་ལ་ད་ཆུ་ཚོད་7་པ་ཙམ་དུ་བ་ཅིག་ལ་ནང་སླེབས་བྱས། ནང་སླེབས་ཚེ་རྟ་གཉིས་པོ་དེ་འདི་རྒྱུ་ཅིག་ཞིང་ཁ་ཅིག་སྒང་ལ་བཏགས། དེ་ཡ་ནང་སོང་། མཚན་ལ་ནང་སོང་། ནང་སོང་ན་ནང་ནས་དེ་ནི་མི་སུ་ཡང་མི་འདུག་མི་ཚང་མ་ཚོགས་འདུ་ཕྱིན་ཟེར་ཚོགས་འདུ་བསྡད་འདུག་ཚོགས་འདུ་སྐྱེ་རང་ཤང་ཚོགས་ཁང་གི་དེ་ར་ཡོད་རེད། ཚོགས་ཁང་ཚོགས་འདུ་ཕྱིན་འདུག་དེ་ང་ནང་སོང་། དེ་ཨ་མ་དང་སྐྱེ་དམན་སྤུ་གུ་ཆེ་ཁེ་འོང་། དེ་འདུག་ཐོན་ཡོང་རེད། དེ་འདི་ཆུ་བཅད་ཡོང་རེད། དེ་ཆུ་བཅད་ཡོང་ནས་དེ་ནས་ང་འདི་མཚམས་སུ་སླེབས་དུས་ཙམ་པ། དེ་ཚོགས་ཆེན་གྱེས་རུ་འདུག་རྒྱ་མིའི་ཚོགས་ཆེན་གྱེས་ནས་གླུ་ཤུ་བ་ལག་ལྷག་ཅིག་རྒྱ་མི་གཞས་འདྲ་བཏང་གི་གཞས་ཧ་གོ་འདུག་ང་ཚོ་འདི་སླེབས་དུས་ཙམ་པ། དེ་ནས་མཚན་གཅིག་སླེབས་ཐུབ་རེད། མཚན་ལ་ད་ནམ་ལངས་ནས་ད་ཆུ་ཚོད་ག་ཚོད་རེད་ད། ཆུ་ཚོད་9་པ་ཟེར་བ་དེ་ལ་དེ་ནས་ཏིང་ཀ་ལེན་པ་ལས་ས་ཡ་ཐོན་ཚར་སོང་། ཐོན་ཐུབ་སོང་། ཨོ་ཐུགས་སེ་རེད་ཡང་ད། དེ་ཏིང་དཀར་དུ་ཟླ་བ་5་བསྡད་དགོས་བྱུང་། ཏིང་དཀར་དང་ཚ་རོང་གཉིས་བར་ལ་ཟླ་བ་5་བསྡད་དགོས་བྱུང་། ཏིང་དཀར་དང་ཚ་རོང་ནས་ཕར་ཡ་རྒྱ་གར་ས་ཆ་ལ་མ་བཏང་བྱས། རྒྱ་གར་ས་ཆ་བཏང་ན་ཟམ་པ་ཅིག་མ་གཏོགས་ཡོད་མེད། ཆུ་ཅིག་ཟམ་པ་བརྒལ་ན་རྒྱ་གར་ས་སླེབས་འགྲོ། ད་འདི་ལ་བཏང་རོགས་ཅིག་ཟེར་ལ་ང་ཚོ་རེ་བ་བརྒྱབ་ནས་ཞེ་པོ་བསྡད་རེད། ད་ཁོ་ཚོ་ཡི་དཔོན་རིགས་དཔོན་པོ་དེ་ཚོ་གི་ད་མ་ཕོན་བཏང་བཞག་ཡོད་དེ་ཕོན་ལན་མ་སླེབས་བྱུང་། ཡང་ཕོན་ཅིག་བཏང་གི་ཡིན་དེ་ཡང་ཕོན་ལན་སླེབས་ན་དེ་ནས་སྐད་ཆ་ཧ་གོ་རེད། དེ་འདྲའི་འགྱངས་བྱས་སོང་། རྩ་ནས་མ་བཏང་རེད། ཟླ་བ་ཏག་ཏག་འགོར་སོང་། ད་དེ་དུས་བཟའ་བཅའ་དཀོན་པོ། ད་ང་ཨོ་དེ་ད་ཏིང་དཀར་འདི་ཚོ་གི་རྩྭ་རྐྱང་རྐྱང་རྩྭ་བཙོང་ནས་སུ་བསྡད་ཡིན། དེ་དུས་རྩྭ་འཐུ་རུ་སོང་། ཉིན་གང་རྩྭ་དེ་རྩྭ་ཕུར་ཁུར་རོ་ཁྱེར་ཡོང་། ང་རང་བྱས་ཨ་མ་བྱས་སྐྱེ་དམན་བྱས་དེ་སྤུ་གུ་གཅིག་བྱས་ང་ཚོ་མི་བཞི་དེ་རྩྭ་རང་བཙོང་ནས་སུ་དེ་ཟླ་བ་5་ད་ག་རང་བྱས་ནས་འཚོ་བ་སྐྱེལ་དགོས་བྱུང་། ད་དེ་དུས་འཚོ་བ་དཀོན་པོ་ཞེ་པོ་དཀའ་ལས་དཔེ་བྱུང་། དེ་ནས་ད་ ང་ཚོ་ཕར་རྒྱ་གར་ས་ཆ་ཁྱོན་ནས་མ་བཏང་བྱས་བྱས། དེ་ང་ཚོ་མི་ད་མི་མང་པོ་ཞིག་སོ་གཉིས་སོ་ད་ཡ་ཚར་དེ་རེད་བ། ཤི་ཅིག་སླེབས་ཅིག་མི་མང་པོ་སོ་སོ། ད་ང་ཚོ་དེ་ནས་དེ་ནས་སྤོ་ཅིག་ཡོད་སྤོ། ད་གྲོངས་སོང་འདི་གཞིས་ཆགས་སླེབས་རེད། སྤོ་ཅིག་དོན་གྲུབ་བཀྲ་ཤིས་ཟེར་མཁན་ཞིག་ཡོད་རེད། སྤོ་ཅིག་ཡོད། ད་ཁོ་སྔས་མ་ནས་རྒྱ་གར་དེ་ཕར་མང་པོ་འགྲོ་གི་ཡོད་རེད། འགྲོ་གི་ཡོད་དུས་ཙམ་པ་དེ་དཔོན་རིགས་ངོ་ཤེས་མཁན་དེ་འདྲ་བྱུང་ཤག་ཁོ་ལ་སྤོ་དེ་ལབ་གི་འདུག་ད་འདུག་ཕྱིར་ང་ཚོ་འགྲོ་ཡས་མི་འདུག་ཟེར་ང་ཚོ། ད་འདི་ནས་ནེ་པ་ལི་ས་ནས་རྒྱ་གར་ས་ཆ་ལ་གཏོང་ཡས་ཀྱི་གི་འདི་ཆོག་མཆན་ཁོ་རང་ཡོད་མ་རེད་ཟེར་གི་འདུག་ད་ཁྱེད་རང་ཚོ་འདུག་མ་བྱེད། ཡ་སྔོན་ལ་ཡར་ལོག་འདི་སྤྲད་སྤྲད་ཟེར་ང་ལབ་ཡོད་རེད། ལབ་འདུག་ཅིག་ཁ་པར་ཉོ་ཡོད་རེད། ནེ་པ་ལ་ལ་བཞུགས་ནས་འདུག་བྱས་རྒྱ་གར་འདང་འདུག་དགོས་པ་རེད། ད་འདི་ནས་འདི་ཚོ་ཡ་ལ་ལོག་སྤྲད་སྤྲད་ལབ་ནས་མ་ལ་ལོག་རྒྱབ་ཤོག་ལ་ལོག་རྒྱབ་ནས་དེ་འབུར་རྡོ་གོང་ཡོང་ཟེར་མགོ་སླེབས་ཀྱི་འདུག་བ། ལ་ལོག་རྒྱབ་ཤོག་དེ་འདིར་རྒྱ་གར་ས་ཆ་སླེབས་ཚར་ཕ་ཆུ་དེ་རུ་དེ་ཁྱེད་རང་མ་བཏང་གི་རེད། བོད་ཟླ་10པའི་ཚེས་པ་15ཉིན་མོ་དེ་དེ་ང་ཚོ་ལ་ལོག་རྒྱག་ཐུབ་སོང་། ཡ་ཆེ་ཉིན་གུང་ཡ་མཚན་ལ་འགྲོ་བཞག་ན་ཉིན་གུང་རང་བཞིན་བྱས། ཁོ་ལ་རི་སྟོང་སྟོང་པ་རེད་བ། གངས་སྟོང་པ་རེད་བ། མི་མཐོང་མཁན་སུ་ཞིག་མེད་རེད། དེ་མ་ཕྱིན་བྱས། དེ་ནི་འབུར་རྡོ་ཟེར་མཁན་དེ་རུ་སླེབས་སོང་། ད་དེ་དུས་ཉི་མ་གཅིག་ཁ་གངས་ཞེ་པོ་བབས་སོང་། འདུག་ཡོང་དུས་ཙམ་པ་ད་མ་ལ་འགྲོ་ལ་མགོ་ནས་སླེབས་ནས་དེ་གངས་འདི་ལ་འགྲོ་མི་ཐུབ་བ། ད་ང་ལ་ཚ་གློག་བྱས། ཚ་གློག་གློག་པ་བྱས། གློག་པ་དང་འདུག་བཏིང་། ད་གངས་གྲང་ང་ཅིག་ལ་གང་ཡིན་མི་འདུག་གློག་པ་བཏིང་། དེ་ངའི་བུ་བྱང་ཆུབ་རྡོ་རྗེ་བུ་དེ་གོ་ཨ་མ་ཤ་ར་དེ་གི་པང་དུ་བཅུག་བཅུག་དེ་གློག་པ་དེ་འདུག་བཏུམ། དེ་རིའི་མགོ་ནས་སུ་མི་གངས་ཅིག་དྲུད་བྱུང་། ང་རང་དྲུད་བཞག་ཡིན་མ་ལ། དྲུད་སེ་མི་ཏག་ཏག་སླེབས་སོང་། དེ་རུ་སླེབས་སོང་སླེབས་སོང་། ད་རྩ་གློག་ཁོ་ཕན་ཐོགས་ཡ་མི་འདུག་བཞག་འདུག་ཕན་ཐོགས་ཡ་མི་འདུག་རྩ་གློག་ཁོ་གཡུག་ཏུ་ཡ་མ་འདུག་ཕན་ཐོགས་ཡ་མི་འདུག་རྩ་གློག་དེ་རྒྱབ་ཆ་དུ་རུ་ང་འདན་ཡོད་དེ་གོ། དྲན་རྟེན་འདྲ་ཞིག་ཤེས་བྱ་ཕན་ལ་བྱ་ག་མི་འདུག་ད་འདི་རུ་དེ་སང་ཉིན་ཞོགས་ཀ་ནམ་ལངས་ཡོད་ལ་ཡོད་ལ། ནམ་སེར་སེར་ད་ང་ཚོ་གུར་འདྲ་ཐབས་ཆག་ཐབས་ཆག་ཡོད། མི་ཚང་མ་གུར་འདྲ་ཟེར་བ་ཡོད། དེ་འདི་ན་ཉལ་བསྡད་དེ། ཝེ་ཝེ་ཟེར་སླེབས་སོང་། དེ་རྒྱ་གར་ས་སྲུང་ཨར་མི་རང་རེད་ཤག་པུ་ལི་སི་རེད་མི་འདུག་ཨར་མི་རང་རེད་ཤག་ཨར་མི་སླེབས་སོང་། དེ་ཨར་མི་གི་གུར་དེ་ཚོ་ལིང་ལིང་སང་སོང་། ག་རེ་བྱེད་ཀྱི་ཡིན་ཟེར། ཁྱེད་ཚོ་ག་བ་ཡོང་ག་བ་འགྲོ་གི་ཡིན། ག་ནས་ཡོང་ཟེར་ཅི་ཟེར། ད་རྒྱ་གར་སྐད་ཆ་ཤེས་ཀྱི་ཡོད་མ་རེད་ཁྱོད་ནི། ཨོ་དེ་མེད་དོན་གྲུབ་བཀྲ་ཤིས་ཟེར་ཁོ་གཅིག་ཤེས་ཀྱི་ཡོད་རེད། དེ་ཉི་མ་བཟང་པོ་གྲོངས་ཀྱི་རེད། ཁོ་རྒྱ་གར་སྐད་ཆ་ཤེས་ཀྱི། གཞན་རྒྱ་གར་སྐད་ཆ་ཤེས་ཀྱི་ཡོད་མ་རེད། ད་ཐ་མ་བྱ་ཡ་གང་འདྲ་ཡིན་མིན་ན། ཏཱ་ལའི་བླ་མ། སུ་ཐུག་ན་ཏཱ་ལའི་བླ་མ་ཟེར་ག་ད་ཏཱ་ལའི་བླ་མའི་མཚན་དེ་ཁྱེར་གསོལ་བ་བཏབ་ནས་ཁོང་ད། ཏཱ་ལའི་བླ་མ་ཟེར་དེ་མ་གཏོགས་གཞན་རྒྱ་གར་སྐད་ཆ་བཤད་ཡ་ཡོད་མ་རེད། ང་ཚོ་འདི་འདྲ་ཡིན་ཁྱེད་ཀྱིས་ང་རྒྱ་མིས་སྡུག་པོ་འདི་འདྲ་བཏང་ཆོག་འདི་འདྲ་ད་རྒྱ་གར་ལ་སྐྱབས་བཅོལ་ཡིན་ཟེར་ཡ་ལ་ཡོད་རེད། ད་ཏཱ་ལའི་བླ་མ་ཟེར་ག་ད་ཏཱ་ལའི་བླ་མ་ཟེར། ཏཱ་ལའི་བླ་མ་ཀི་དར་ཧེ་ཨུ་དར་ཇ་ན་ཧེ་ཟེར། ད་དེ་ཉེས་རྡུང་ཞེ་པོ་བཏང་ཆོག་ཡར་ལོག་སོང་མ་བཏང་གི་མེད་ཟེར་ཁྱོད་ནི། མ་ཡར་ལོག་སོང་མ་ཁྱོད་བཏང་གི་མེད། ད་ཁྱེད་ཤི་ན་ད་ད་རང་མ་རང་འགྲོ་གི་ཡིན། ཏཱ་ལའི་བླ་མ་འོད་ཟེར་ད་སྐྱེ་ལོ་ཅི་ད་རང་འགྲོ་གི་ཡིན། དེ་ཁོ་གཉིས་སྐད་ཆ་འདྲ་པོ་ཐ་ར་ཐོར་འདྲ་བཤད་ཀྱི་ཡོད་རེད། ད་རྒྱ་གར་སྐད་ཆ་ཐ་ར་ཐོར་བཤད་ཀྱི་ཡོད་རེད། ནི་འདི་བཤད་འདྲ་ཅིག་ཁྱོད་ལ་མ་ཁྱོད་འདྲ་ཅིག་རྒྱབ་བྱས་འདི་བསྡད་རེད། དེ་ཚེ་ཉི་མ་ཅིག་བཞག་སོང་། ད་དེ་རིང་བསྡད་ས་ཉེ་ཕ་ཡར་ལོག་ཨ་ཟེར་གྱིན་སོང་། ད་དེ་དུས་དེ་ནི་ཉི་མ་15ཏག་གི་དེ་ག་བྱུང་གངས་ཁྲོད་ལ་ཉི་མ་15། ད་ཟ་ཆ་ཡོད་མ་རེད་ཚང་མ་ལ། རྩམ་པ་དེ་ཡོད་པ་ན་རྫོགས་སོང་། ཁ་ཡ་ཡོད་པའི་ཟ་ཆ་ཡོད་མ་རེད། ད་སོ་སོ་ལུག་འདིར་དེ་ཡ་ཡོད་རེད། ད་གློག་པོ་འདིར་ར་བོ་ད་འདིར་དེ་ཡ་རེད། སོ་སོའི་ལུག་དེ་སོ་སོ་བསད། དེ་ཤ་ཁོ་བསད། ད་ག་རང་བསྡད་རེད་ག་ན། ད་འདི་ཤ་ཁོ་བ་དེ་ནས་ཤ་རྐྱང་རྐྱང་ཟས་ནས་ཞིམ་པོ་ཁྱོན་མི་འདུག་ཤ་རྐྱང་རྐྱང་ཟས་ནས་རྩ་རེ་རྩ་བ་ཉིད་ནས་ཞིམ་པོ་མི་འདུག་རྩམ་པ་ཁྱོན་ནས་མེད་པ་རྩམ་པ་རྫོགས་ནས། ད་ཤ་རང་ཟས་ཟས་བསྡད་རེད། ག་རེ་བྱས་ནས་མ་བྱས་ན། ད་ཉི་མ་རྟག་པར་རྒྱགས་པ་ཟས་ནས་བསྡད་རེད་ག་ད། ཁོ་ཚོ་ཡོང་གི་འདུག་ཁོ་ཚོ་པུ་ལི་སི་གི་པུ་ལི་སི་ཡིན་ན་ད་དམག་མི་འདུག་རྒྱགས་པ་རང་ཞུགས་འདུག་ང་ལ་རྩ་ལག་འདྲ་མཐུག་པོ་གོན་ཡོད། དེའི་ཐོག་ལ་ཡང་ཅིག་སྟོད་ལག་ནོར་ཅིག་གོན་ཅིག་གཟུགས་པོ་རྡོག་རྡོག་ར་བྱས་བག་བག་ཏུ་ཞུགས་འདུག་དེ་རིང་ང་ཚོ་མི་མང་པོ་རྒྱགས་པ་ཞེ་པོ་ཟས་ནས་བསྡད་ཡིན། ད་ག་རང་ཨུ་ཚུགས་རྒྱབ་སོང་སྟེ། ཉི་མ་བཟང་པོ་ཟེར་མཁན་དང་ཚུར་འདི་དོན་གྲུབ་བཀྲ་ཤིས་ཟེར་མཁན་གཉིས་ནི་ད་རྒྱ་གར་གྱི་དཔོན་རིགས་མཉམ་དུ་ལ་སྐད་ཆ་བཤད་ཁོ་ནི་མཉམ་ཞོར་འགྲོ་བ་ཞིག་ག་དེ་སྙིང་རྗེ་འདུག་ལག་པ་ཐང་མ་ཅན་རྒྱུག་པ་དྲག་ཞུགས་ཏེ་ཡང་འདི་རུ་ཡང་ཅིག་ལག་པ་ཐང་མ་ཅན་ཁོ་སྙན་ཞུ་འཕྲོད་ཁོ་ལ་རྒྱགས་པ་ཟེར་ཀྱང་རེད། ལག་པ་ངོ་ཕར་ཁོ་ཞུགས་འདུག་འདུག་སེ་བསྡད་བསྡད་ནས་ད་ཐ་མ་ར་བ་དེ་ནས་མར་བཏང་སོང་། བཏང་ན་ཟེར་ད་གར་ཡང་དུ་ང་ཚོ་བོད་ཟླ་11པའི་ཚེས་པ་1ཚོ་སླེབས་སོང་། ལོ་གསར་ཚེས་པ་1ཚོ་ཁོ་རང་གར་ཡང་སླེབས་སོང་། ད་འདི་རུ་བསྡད་བྱས་དེ་མར་ག་ལེ་ག་ལེ་དེ་མར་བཏང་སོང་། ད་ངའི་ཨ་མ་དེ་མཛོ་དེ་ལ་བསྐྱོན་པས་ང་རང་མཛོ་བྱོས། མཛོ་གོ་ལ་བསྐྱོན་ཞིང་ད་འདི་འཕྲང་འདི་ཡ་ཚང་མ་ལ་ད་མཛོ་དེ་ཕན་པོ་ཞེ་པོ་བྱུང་། མཛོ་དེ་དེ་མཛོ་དེ་ལ་ཨ་མ་ཞ་ར་རེད་བ། ད་ དེ་མཛོ་དེ་རེད་ཟེར་བ་ལ་འཛུགས་ཐམ། དེ་རྡོག་རྡོག་འགྲོ་གི་ཡོད། དེ་ཟླ་བདུན་ལ་བར་དུ་སླེབས་པ་རེད། ད་དེ་འདྲ་བྱས་ནས། ད་ཟླ་བདུན་ལ་སླེབས་ནས་ཟེར་དེ་ནས། ད་ང་ཚོ་མོ་ཊ་ནང་འགྲོ་དགོས་པ་རེད། ད་རྟ་ཡོད་ན་འདྲ་འདུག་མཛོ་ཡོད་ན་འདྲ་འདུག་བོང་གུ་སེམས་ཅན་ཚང་མ་ད་གཞུང་རྩིས་སྤྲད་ལས་ལོག་ཧར་ག་འདིར། ད་གཞུང་རྩིས་སྤྲད་དེ་ད་དེ་ལ་མོ་ཊ་བ་སི་ཊེ་ཤན་འདི་རུ་ང་ཚོ་བ་སི་ནང་བཞུགས་ཡོད་རེད། སེམས་ཅན་འདི་རྒྱ་དེ་ཡོང་རྒྱ་འདུག་ད་ཡ་ང་མོ་ཞེ་པོ་བྱུང་། སེམས་ཅན་འདི་རྒྱ་ངའི་མཛོ་དེ་ངུ་གི་འདུག་དེ་བསམ་བློ་བཏང་ང་རང་མིག་ཆུ་ཐོན་གི་འདུག་མཛོ་དེ། མཛོ་དེ་མིག་ཆུ་ཐོན་འདུག་མཛོ་དེ་མིག་ཆུ་ཐོན་ལོ་ཕྱིན་འདུག་ད་ཨ་མ་འདི་བ་སི་ནང་མར་ཐོན་བྱས་མཛོ་དེ་ལ་ཐུག་པ་ཡོད་འདུག་ད་ཅི་ཡང་བྱས་མི་འདུག་དེ། དེ་ཡོང་བྱས་དེ་པི་ལི་པི་དི་ཟེར་ས་དེ་རུ་སླེབས་སོང་། ད་པི་ལི་པི་དི་རུ་དེ་ནས་ཟླ་བ་ལྔ་ཉར་སོང་ཡང་པི་ལི་པི་དི་རུ། ད་ཟླ་བ་ལྔ་ནས་དེ་ནས་དེ་གཞིས་ཆགས་དེ་བཏང་སོང་། ད་ང་ཚོ་དང་པོ་ཡིན་རུང་ལ་ལོག་བརྒྱུད་ནས་འབུར་ཐོག་རུ་ཡོང་དུས་ཙམ་པ་ང་ཚོ་མི་ག་ཚོད་ཡོད་ཟེར་ན། རྒྱ་གར་གྱི་དེ་ཨར་མི་ལ་དང་པོ་ཡིག་སྤྲད་དེ་ཚོ་མི་126ཡོད། མི་126གི་མིང་ཐོ་ཕུལ་ཡས་བྱུང་། ཚང་མ་དོ་མི་126། མདང་དགོང་ཁོ་རང་མར་ཡོང་དུས། ད་པི་ལི་པི་དི་རུ་སླེབས་སུ་ད་མི་མང་པོ་གྲོངས་སོང་། གཅིག་ཏུ་ཚ་བ་བྱས། གཉིས་ཏུ་འཕྲོད་བསྟེན་གྱི་གཞི་གྲངས་མ་ཤེས་བྱས། དེ་ནས་ཀྱི་མི་མང་པོ་གྲོངས་སོང་། དེ་མི་ནད་པ་ཆགས། དེ་ག་ལེ་ག་ལེ་ད་རེ་ལི་ནང་ལ་དེ་བཏང་སོང་། བཏང་སོང་དེ་འདི་རུ་གཞིས་ཆགས་སླེབས་དུས་ཙམ་པ་ད་གཞིས་ཆགས་འདི་ང་ཚོ་དགའ་ལྡན་འདི་རུ་འདི་ནས་གུར་བརྒྱབ་བཞག་འདུག་གུར་བརྒྱབ་བྱས་འདི་རུ་གུར་ཁ་ཤས་ཀྱང་ད་འདི་ནང་ལ་བཞག་སོང་། ད་འདི་རུ་བཞག་དུས་ཙམ་པ་ཨ་ནི་ད་དང་པོ་ཡིན་ནས་ཡོང་དུས་ཙམ་པ་མི་126ནས་འདི་རུ་མི་ག་ཚོད་སླེབས་སོང་། མི་76སླེབས་སོང་། དེ་བས་དེ་རིང་ཚང་མ་ཤི་སོང་དེ། མི་126ནས་མི་76མ་གཏོགས་གཞིས་ཆགས་སླེབས་ཐུབ་མ་སོང་། ངའི་ནང་འདི་རང་བཞིན་དེ་དེ། དྲན་པོ་ཞེ་པོ་འདུག་ས་ཆ་གོ་མཐོང་རེད་བ། ས་ཆ་རྒྱ་ཧ་གོ་རེད་བ། དྲན་པོ་ཞེ་པོ་འདུག་ང་རང་གི་སེམས་པའི་ནང་ལ་ད་ལོ་ད་ཆེན་པོ་རེད་དེ། ཡིན་ནའང་ད་ལྟ་འདི་ཕ་ཡུལ་གྱི་པར་འདི་འདྲ་མཐོང་དུས་ཙམ་པ། ད་དེ་ཕ་ཡུལ་དེ་ཐེངས་མ་ཞིག་མིག་མཐོང་རོགས་བྱས་ན་བསམ་བསམ་རོགས་ཞིག་སོ་སོ་རོགས་ཁོག་དེ་བོད་ནང་དུ་སྐྱེལ་ཐུབ་ཏུ་བྱུང་ན་བསམ་པའི་ཚོར་བ་འདྲ་ཞིག་ཤུགས་ཆེན་པོ་ཞེ་པོ་ཅིག་བོད་ས་ཆ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་འདུག